རྣམ་པ་ཚོ་སྐུ་ཁམས་བཟང་། དེང་སྐབས་འཛམ་གླིང་ནང་ཏོག་དབྱིབས་གཉན་རིམས་19ཁྱབ་གདལ་ཤུགས་ཆེ་འགྲོ་བཞིན་པའི་གི་གནས་སྟངས་འདིར། བོད་ཀྱི་གསོ་བ་རིག་པའི་ཐོག་ནས་ས་གནས་སུ་ཡོད་པའི་བོད་ཀྱི་སྨན་རྩིས་ཁང་དང་སྒེར་གཉེར་སྨན་པ་ཁག་ཅིག་ནས་ནད་པར་གསོ་བཅོས་བྱས་དང་བྱེད་བཞིན་ཡོད་པས། གསོ་རིག་སྨན་དང་སྨན་པ་རྣམས་ཀྱིས་ད་ལན་ཏོག་དབྱིབས་གཉན་རིམས་19གི་ཛ་དྲག་གནས་སྟངས་འདི་ལ་ཡང་མི་མང་གི་འཕྲོད་བསྟེན་ཐོག་ཞབས་འདེགས་དང་། གསོ་རིག་སྨན་གྱིས་ལུས་སེམས་ནུས་པ་བཟོ་ཚུལ་དང་ནང་བཞིན་གྱི་ནད་གཞི་ཕོག་པ་རྣམས་ལ་ཡང་གསོ་བཅོས་བརྒྱུད་རིམ་དང་ཕན་སྐྱེད་གང་འདྲ་བྱུང་བའི་ཐོག་ལ་ཡང་བགྲོ་གླེང་གི་ལས་རིམ་ཞིག་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་གོ་སྒྲིག་ཞུ་བསྡད་ཀྱི་ཡོད། དེ་རིང་གི་ལས་རིམ་འདིའི་ནང་ལོགས་ལ་ཡང་རྒྱ་གར་གྱི་རྒྱལ་ས་པུ་ནེ་ལ་ཡང་རྟེན་གཞི་བྱས་པའི་གི་ལམ་འོད་བོད་ཀྱི་གསོ་རིག་སྨན་ཁང་གི་སྨན་པ་པ་སངས་སྟོབས་ཆེན་ལགས་དང་མཉམ་དུ་ལ་ཡང་ས་གནས་སུ་ཅིག་ནད་པ་གསོ་བཅོས་དང་འབྲེལ་བའི་ཐོག་ལ་ཡང་བཀའ་འདྲི་ཁག་ཅིག་འདུག་ཅེས་ཞུ་ཡ་ཡིན། ལགས་སོ། ཐོག་མ་དེ་ལ་ཡ་སྨན་པ་པ་སངས་སྟོབས་ཆེན་ལགས་ལ་ཡ་འཚམས་འདྲི་ཞུས་པ་དང་སྦྲགས་བྱས། ད་དང་པོ་དེ་ལ་ཡ་འདི་བཀའ་འདྲི་ཞུ་གི་ཡིན། ད་སྨན་པ་པ་སངས་ལགས་ཆ་མཚོན་པ་འདྲ་བྱས་ན་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་གར་གྱི་རྒྱལ་ས་པུ་ནེ་ནང་ལོགས་ལ་ཡ་འདུག་བྱས་བྱས་སྨན་པའི་ཕྱག་ལས་འདུག་བྱས་གནང་བཞིན་པ་རེད་འདུག་དེ་ཡིན་དུས་ད་ད་ལྟ་པུ་ནེ་ལ་ཆ་མཚོན་པ་འདྲ་བྱས་ན་སྤྱི་ཡོངས་ནས་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་གནས་སྟངས་འདི་ཅིག་ག་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ས་གནས་འདི་ལ་ཡ་ད་ང་རང་ཚོ་ཅིག་བོད་མི་གནས་སྡོད་བྱེད་མཁན་ག་ཚོད་ཡོད་རེད། ཅིག་བོད་མི་གནས་སྡོད་བྱེད་མཁན་ནང་ལོགས་ལ་ཡ་ད་ཅིག་ནད་གཞི་ཕོག་པ་དེ་འདྲ་བྱུང་ཡོད་རེད། ད་གལ་སྲིད་དེ་བྱུང་ཡོད་པ་འདྲ་བྱས་ན་ད་ལྟ་བོད་སྨན་གྱི་ཐོག་ནས་ད་ཅིག་གསོ་བཅོས་དང་ཅིག་ཕན་སྐྱེད་མ་སོང་ན་འདི་ག་འདྲ་འདྲ་བོ་ཅིག་ཡོང་གི་ཡོད་པ་གཟིགས་སོང་། ལགས་སོ། ཨ་ནི་དབང་ཕྱུག་ལགས་ཨ་ནི་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་བརྙན་འཕྲིན་དེ་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨོ་ད་ད་རང་རེད། ད་ད་ལྟ་གི་ད་རྒྱ་ནད་ཟེར་མི་འདུག་རྒྱ་ནག་ནས་ཚུར་ཡོང་ཏོག་དབྱིབས་19དེ་ད་ལྟ་གི་ཡོང་ནས་ད་ལྟ་གི་ད་དེ་རིང་བར་དུ་ཨ་ནི་ད་ཁ་སང་བར་དུ་རེད་བ། ད་པུ་ན་གྲོང་ཁྱེར་ལ་ད་སྤྱིར་བཏང་གི་གཞུང་གི་ཁོ་རང་གི་འགྲོ་ལུགས་བྱས་ན་ནི་མི་ད་348 814ན་ཤག་འདུག་ཨོ་དེ་ནང་ནས་ད་332,323,875ཁོ་དྲག་སྐྱེད་འདྲ་བོ་བྱུང་ཤག་ད་དེ་ནང་ནས་ད་ན་ཚ་ངན་པ་དང་དེ་འདྲ་ཅིག་མང་པོ་ཅིག་འདུག་ཨ་ནི་ཉི་མ་རེ་ལ་དེ་རིང་ཁ་སང་དེ་རིང་ནི་ཉི་མ་གཅིག་ལ་ཨ་ནི་ནད་པ་གསར་པ་1000 ཡར་མར་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད། ཨོ་དེ་འདྲ་བྱེད་དུས་སྒང་ལ་ད་དང་པོ་པུ་ན་འདྲ་བོ་ཆ་བཞག་ནས་སྤྱི་ཟླ་གཉིས་པའི་དང་སྤྱི་ཟླ་གསུམ་པའི་དང་པོ་དེ་ཚོ་ཆ་བཞག་ནས་ཨ་ནི་ད་མང་ཆེ་བ་ཅིག་ཧ་ད་གོ་གི་ཡོད་ས་རེད། ད་དེ་དུས་སྒང་ལ་མི་མང་ཆེ་ཡོན་ཏན་ཡོད་མཁན་འདྲ་བོ་དང་ད་དེ་ཚོ་གི་ད་ཅིག་ཕྱི་ལོགས་ཡར་མར་འགྲོ་བསྡད་མཁན་དེ་ཚོ་གི་ཆ་བཞག་ནས་ཨ་ནི་ཁོང་ཚོ་གི་དེ་དུས་སྒང་ལ་གཟབ་གཟབ་ཞེ་པོ་གནང་སོང་། དང་པོ་ང་ཚོ་གི་ཨ་ནི་ཁྱིམ་སྡོད་བཀའ་རྒྱ་མ་ཡོང་གི་སྔོན་ལ། ད་ང་ཚོ་དེ་ཚོ་ནད་པ་དེ་ཚོ་ཡོད་དུས་སྒང་ལ་ནི་ཁ་ཤས་ཁོང་ཚོ་ནད་པ་གི་ད་ཀླད་སྙིང་གི་ནད་པ་ཡོད་མཁན་དེ་ཚོ་ད་ཁོང་ཚོ་གི་དེ་ཚོ་ལ་ནི་ཁོང་ཚོ་གི་ད་ཁྱོད་ཚོ་ད་ན་སྨན་བཅོས་བྱེད་ག་ཡོང་གི་མེད་ཟེར་ནས་སྐབས་ཀྱི་ག་རེ་ཟེར་ན་ཁྱོད་ཚོ་ནད་པ་མང་པོ་འདུག་ཟེར། ལྷག་པར་གྱི་ད་ན་ཕྱི་རྒྱལ་གྱི་མི་དེ་ཚོ་མང་པོ་ཡོད་དུས་སྒང་ལ་ནི་ང་ཚོ་གནས་སྐབས་ཀྱི་མཚམས་རྒྱག་གི་ཡིན། མ་འོངས་པ་དེ་ན་ཚ་དེ་དྲག་སོང་ནས་འགྲོ་སོང་ན་ནི་ང་ཚོ་ཡོང་གི་ཡིན་ཟེར་ནས་དེ་འདྲའི་བྱུང་བས་ནི་ཁོང་ཚོ་གི་ཨ་ནི་དེ་འདྲའི་བྱུང་དུས་སྒང་ལ། དང་པོ་དེ་འདྲ་རེད་ཤག་ཨ་ནི་ད་སྤྱི་ཟླ་གསུམ་པ་བཞི་པ་ཡིན་དུས་སྒང་ལ་ད་ང་ཚོ་དེ་ལ་ད་དངོས་གནས་ཛ་དྲག་ཆགས་ད། ད་རྔ་བ་དེ་འདྲ་ཡིན་ན་དངོས་གནས་ཛ་དྲག་ཆགས། ཨ་ནི་ས་ཆ་གི་ད་ནང་ལོགས་ཕྱི་ལོགས་ལ་ད་ནི་འགྲོ་མ་ཆོག་པ་བྱེད་མ་ཆོག་པ་མི་དགོས། ད་ས་ཆ་ཁ་ཤས་ད་རྒྱ་གར་དེ་ཚོ་མི་མང་པོ་མཉམ་དུ་བསྡད་ས་དེ་ཚོ་ལ་ཁོང་ཚོ་གི་ག་རེ་བྱེད་བསྡད་ཡོད་ཟེར་ན། ད་གཞུང་ཡོངས་ནས་ཁོང་ཚོ་ད་མི་གཅིག་ལ་ན་ཚ་དེ་ཁོང་ཚོ་གི་ཨ་ནི་ཡོད་པ་ཧ་གོ་གཞུག་ལ་ཨ་ནི་ཁོང་ཚོ་གི་ལམ་ཁ་དེ་ལ་ལྕགས་ར་བརྒྱབ། རྩ་བ་ནས་མི་འགྲོ་མ་ཆོག་པ་བྱེད། ང་ཚོ་ཡིན་ན་ད་ང་ཚོ་བ་ཕྱུགས་ནང་བཞིན་སྡོད་དུས་ནང་བཞིན་སྒོ་དེ་འགྲོ་ས་དེ་ལ་ཁོ་ལྕགས་ར་བརྒྱབ། ཨ་ནི་ནང་ལོགས་ལ་ང་ཚོ་གི་དེ་ཅི་མི་མ་འགྲོ་བ་བྱེད། ཨ་ནི་ད་ལྟ་ཉེན་རྟོག་པས་དེ་ལས་ཉི་མ་ཉིན་མཚན་ཞིག་གཏོང་། ད་མི་ཕྱི་ལོགས་འགྲོ་དགོས་བྱུང་ན་ནི་ཁོང་ཚོ་གི་ད་ཁ་ལག་ཟ་ཡ་འདྲ་བོ་དང་དེ་འོ་མ་ཉོ་ཡ་དེ་ཚོ་ལ་དེ་མི་གཅིག་གཉིས་ཙམ་མ་ཤེས་བཏང་གི་ཡོད་མ་རེད། ད་དེ་ས་ཆ་ས་ཆ་ས་ཆ་ཆགས་བསྡད་འདུག་ཨ་ནི་མི་མང་པོ་བསྡད་ས་དེ་ཚོ་ད་ཁང་པ་ཆུང་ཆུང་ལ་མི་མང་པོ་བསྡད་ས་འདྲ་བོ་དེ་འདྲ་ཡིན་ན་དཔེ་ཛ་དྲག་ཞེད་སྣང་ཚ་བོ་དེ་འདྲ་མང་པོ་དངོས་གནས་ཞེད་སྣང་ཚ་བོ་ཆགས་སོང་། ད་ཡིན་ན་ཡང་དེ་གཅིག་ཁང་པ་ཆེན་པོ་ནི་མི་དེ་ཉུང་ཉུང་ཡོད་ས་དེ་ཚོ་ལ་ཡང་ཡར་མར་འགྲོ་ཡ་དེ་ད་འགྲོ་ཆོག་གི་མི་འདུག་མ་གཏོགས། ཨོ་དེ་ད་ལྟ་གི་ནི་ག་རེ་ཟེར་དེ་དཀའ་ངལ་དེ་འདྲའི་བྱུང་མི་འདུག་ད་ང་རང་རང་ཉིད་འདྲ་བོ་ཆ་བཞག་ནས་ད་སྨན་པ་ཅིག་ཡིན་དུས་སྒང་ལ་ནི་ད་ད་ལྟ་ང་ཚོ་གི་ནི་གསོ་རིག་སྨན་པའི་ལྷན་ཚོགས་ཀྱི་ང་ཚོ་ལ་ནི་ང་ཚོ་དེབ་སྐྱེལ་བྱེད་དགོས། ང་ཚོ་ལ་ནི་ཀར་ཅིག་ཡོད་རེད་ད། ཨོ་དེ་ཀར་དེ་ཁུར་འགྲོ་ནས་ནི་ང་སྨན་པ་ཡིན་ཟེར་དུས་སྒང་ལ་ནི་ཁོང་ཚོ་གི་ད་གཞུང་གི་ཁོང་ཚོ་ལ་ང་ཚོ་ལ་ནི་དམིགས་བསལ་གྱི་ཆོག་མཆན་སྤྲད་ཀྱི་འདུག་ཨོ་དེ་ཆོག་མཆན་སྤྲད་དུས་སྒང་ལ་སོ་སོ་གི་ད་དེ་ཆོག་མཆན་ཡོད་དུས་སྒང་ལ་ཨ་ནི་དེ་སྐོར་ལ་ལྟ་ག་དེ་ཚོ་འགྲོ་དུས་སྒང་ལ་ཨ་ནི་ཁོང་ཚོ་ཤོག་ཁོག་སྤྲད་ཀྱི་འདུག་ཨ་ནི་མོ་ཊ་སྒང་ལ་སོ་སོ་སྦྱར་བཞག་དུས་སྒང་ལ་ཨ་ནི་ཡར་མར་འགྲོ་ཆོག་གི་འདུག་འགྲོ་ཆོག་དུས་སྒང་ལ་དངོས་གནས་དྲང་གནས་དང་པོ་དེ་དུས་སྒང་ལ་འགྲོ་དུས་སྒང་ལ་དངོས་གནས་ཞེད་སྣང་ཚ་བོ་འདུག་མི་གང་ག་དེ་ཚོ་ལ་ཅིག་དངངས་སྐྲག་ཞིག་ནང་ལོགས་བསྡད། མི་མཐོང་དུས་སྒང་ལ་དངངས་སྐྲག་བྱེད། དེ་འདྲ་བྱེད། དེ་ནས་ལྷག་པར་གྱི་ད་ལྟ་གི་ང་ཚོ་སྤྱི་ཟླ་གཉིས་པ་དང་གསུམ་པ་གི་འགོ་ད་15ད། སྤྱི་ཟླ་གསུམ་པ་གི་ཟླ་10བར་དུ་ཡིན་ཟེར། ད་དེ་དུས་ལ་རྒྱ་གར་གྱི་མི་སེར་དེ་ཚོ་གི་ད་ང་ཚོ་བོད་པ་གི་གདོང་པ་དེ་ཚོ་དང་ཨ་ནི་ད་ལྟ་གི་རྒྱ་གར་གྱི་ད་ལྟ་གི་ཨ་ནི་བྱང་ཤར་གྱི་ཨ་ནི་ད་ལྟ་གི་ང་ཚོ་གི་མི་རིགས་དེ་ཚོ་མཐོང་དུས་སྒང་ལ་ཁོང་ཚོ་གི་ཞེད་སྣང་འདྲ་བོ་བྱེད་ཡ་དེ་འདྲའི་གི་དུས་ཚོད་དེ་བྱུང་སོང་། འོ་དེ་གཉིས་པ་དེ་ལ་ཨ་ནི་ད་ལྟ་གི་བོད་པ་དེ་ཚོ་ད་ང་ཚོ་དེ་ལ་བོད་པ་ཞེ་དྲག་ཞེ་དྲག་ཡོད་མ་རེད། ཡིན་ན་ཡང་བོད་པ་ན་ཚ་བྱུང་སོང་། བོད་པ་དེ་ཚོ་བྱུང་སོང་། བྱུང་མཁན་དེ་ཚོ་ག་རེ་ཟེར་ན་ཨ་ནི་ཁོང་ཚོ་མགྲོན་ཁང་གི་ལས་ཀ་བྱེད་མཁན་མ་བྱན་དེ་ཚོ། དེ་འདྲ་བྱུང་། ག་རེ་ཟེར་ན་ཁོང་ཚོ་གི་ཨ་ནི་ཁོང་ཚོ་བཀག་སྡོམ་བྱུང་གཞུག་ལ་ཨ་ནི་ཁོང་ཚོ་གི་སྦྱིན་བདག་གིས་ཁོང་ཚོ་མི་མཉམ་དུ་ཨ་ནི་མི་ལྔ་དྲུག་དེ་འདྲ་མཉམ་དུ་ཁོང་ཚོ་གི་ཨ་ནི་བཞག་ནས་བསྡད་དུས་སྒང་ལ་ཨ་ནི་མཚམས་མཚམས་ཁོང་ཚོ་གི་ཨ་ནི་ཕྱི་ལོགས་འགྲོ་ཆོག་ཡ་གི་དུས་ཚོད་ཅིག་རག་དུས། ཨ་ནི་ཅ་ལག་དེ་ཁ་ལག་ཟ་ཡ་འདྲ་བོ་དང་ཉི་མ་གཅིག་ཁ་ལག་ཟ་ཡ་འོ་མ་ཉོ་ཆོག་ཡ་དེ་ཉོ་ཡ་ལ་ཕྱི་ལོགས་འགྲོ་ཆོག་གི་འདུག་བ། དེ་དུས་སྒང་ལ་ཁ་ཤས་ཤིག་ནང་ལ་འགྲོ། ནང་ནས་ཁོ་ན་ཚ་དེ་འཁྱེར་ཡོང་། ཁོང་ཚོ་གི་བསྡད་ས་མཉམ་དུ་མི་ལྔ་དྲུག་མཉམ་དུ་ཁོ་ན་ཚ་ན་ཤག་ན་ཚ་ན་དུས་སྒང་ལ་ཨ་ནི་ལམ་སང་ཧ་གོ་ཡོད་མ་རེད། ད་བོད་པ་ཡིན་དུས་སྒང་ལ་ངས་ད་ལ་དེ་ལ་སྤུ་ན་ལ་བོད་པ་ཡོད་ཐམས་ཅད་ངོ་ཤེས་ཀྱི་ཡོད་རེད། ད་དང་པོ་ཁོང་ཚོ་ཧ་མ་གོ་ཆེ། ད་ལྟ་ན་ཚ་ན་ཤག་ཟེར། ཨ་ནི་གཅིག་འདྲ་བོ་ནི་ག་རེ་བྱས་ཤག་ཟེར་ན་ཁོང་ཚོ་གི་ན་ཚ་ན་མ་གོ། ཁོང་ཚོ་གི་སྦྱིན་བདག་གི་ན་ཚ་ན་ཡོད་ཧ་གོ་གོ་ར་གཞུང་ལ་མ་ལབ་ཅིག་ཁང་པ་གཞན་དག་ཅིག་ནང་ལ་ནི་ཁོང་ཚོ་གི་ཕི་ལེཊ་ནང་ལ་ནི་ཨ་ནི་མི་གང་ག་མཉམ་དུ་བཞག་དེ་ནས་ཁོང་ཚོ་གི་གཡས་གཡོན་གྱི་ཁྱིམ་མཚེས་དེ་ཚོ་ཧ་གོ་ནས་ཁོང་ཚོ་ཕྱི་ལོགས་མར་ཕུད་ཤག་ཕྱི་ལོགས་ཕུད། ས་ར་ལ་ཕུད། ས་ར་ལ་ཕུད་གཞུག་ལ་ཨ་ནི་ཁོང་ཚོ་གི་ད་ལྟ་གི་ཨ་ནི་ཁོང་ཚོ་གི་མེ་ནེ་ཇར་དེ་ཚོ་ལ་ཨ་ནི་འབྲེལ་བ་བྱས་ནས་ཆུ་ཚོད་ཁ་ད་ངས་ཧ་གོ་མ་སོང་། དེ་ཆ་ཉིན་ཞོགས་ཀའི་ཆུ་ཚོད་8པ་9པ་ཟེར་ནས་ཕལ་ཆེར་ཡིན་ས་རེད། ཨ་ནི་དགོང་དག་ཆུ་ཚོད་5པ་6པ་བར་དུ་ས་ར་སྒང་ལ་ཨ་ནི་ལས་ཤག་དེ་བྱས་ཏེ་ཨ་ནི་ཁོང་ཚོ་གི་ད་རྒྱ་གར་གཞུང་གི་སྨན་ཁང་ཡང་ཁོང་ཚོ་ཡང་ད་དང་སྨན་ཁང་འགྲོ་ཆོག་གི་མི་འདུག་སྨན་ཁང་ཁོ་རང་ཨ་ནི་ཁོ་རང་གཏན་འཁེལ་སྨན་ཁང་དེ་ནས་མར་འགྲོ་ཆོག་གི་མི་འདུག་འོ་དེ་འདྲ་བྱས་ཏེ་ངས་ཧ་གོ་དུས་སྒང་ལ་དང་པོ་ངས་ན་ཚ་ཧ་གོ་དུས་སྒང་ལ་ཁ་པར་བཏང་ཡིན། ད་ད་ལྟ་གི་ང་ཚོ་བོད་པ་ཞོ་ན་ན་ཚ་ཡོད་ནས་ནི་ག་རེ་འདུག་ལ་ན་གི་འདུག་སྐད་ཁོ་རང་སྐད་ཁོ་རང་རྒྱག་ཐུབ་མི་འདུག་ན་གི་འདུག་ཁ་ལག་ཟ་ཐུབ་མི་འདུག་ཅི་རེད་མེད་ཟེར་གི་འདུག་ཨ་ནི་ངས་ལ་སེམས་ཁྲལ་མ་བྱེད་ལ་ང་ཚོ་བོད་པ་ལ་སྨན་ཡོད་རེད་ད་དྲག་གི་རེད་ད་ལས། ད་སྤྱིར་བཏང་གི་ང་ཚོ་གི་ད་ལྟ་གི་དེ་དྲག་གི་རེད་ད་ཟེར་ནས་ཁོ་རང་དེ་ཨ་ནི་ལབ་དུས་སྒང་ལ་ཨ་ནི་ད་ང་ལ་ཨ་ལ་སྨན་པ་ལ་སྐུ་མཁྱེན་ཨ་ནི་ང་ལ་སྨན་ཅིག་སྤྲད་རོགས་ནས་འགྲིག་གི་རེད་ལ། ཨ་ནི་འགྲིག་གི་རེད་ལ། ད་ང་ཚོ་གི་འགྲིག་གི་ཟེར་ན་ཁོང་ཚོ་ང་ཚོ་ཕར་འགྲོ་ཆོག་གི་མ་ཡོང་ཆོག་གི་མ་རེད། དེ་དུས་སྒང་ལ་རྒྱ་གར་གི་ནང་ལོགས་དེ་ཁོང་ཚོ་གི་དེ་ལ་ཁོང་ཚོ་གི་ཨ་ནི་ཁོང་ཚོ་གི་ད་ཨིན་ཇི་དང་ལ་ཨེབ་ཟེར་གི་འདུག་དེ་འདྲས་ཀྱི་ཌའུན་ལོཌ་བྱས་ནས་ཨ་ནི་ཁོང་ཚོ་གི་ཨ་ནི་མི་ཡོང་ནས་ད་མི་ཡར་མར་འཁྱེར་ཡ་དེ་འདྲས་ཀྱི་ཁོང་ཚོ་གི་ད་ཁོང་ཚོ་གི་ཨ་ནི་ཐབས་ལམ་ཡོད་རེད་ད། དེ་བྱས་དུས་སྒང་ལ་གང་ག་ལ་ཡོང་གི་མ་རེད། འོ་དེ་འདྲའི་བརྒྱུད་ནས་ཨ་ནི་དང་པོ་དེ་ལ་ཡོང་མ་སོང་། དེ་ནས་གཉིས་པ་དེ་སོ་སོ་བོད་པ་ཅིག་ཡོད་ད། བོད་པ་དེ་ལ་ཁྱེད་ཡིན་གཅིག་མིན་གཅིག་ཁུར་རྒྱག་ལ་ད་ཁོ་ཞེད་ནས་ཞེ་དྲག་རེད། ངས་ཞེད་དགོས་མ་རེད་ལ། ངས་ཁྱོད་ལ་འགྲོ་ཆོག་ཡི་གེ་ངས་སྤྲད་འོ་ལ། ཁྱོད་རྒྱུ་སྨན་དེ་སྤྲད། ཨ་ནི་ཁོ་རང་དགོས་མཁོ་བསྐུལ་ནས་བཞག་ཞུ་ད། ཨ་ནི་ཁོ་སླེབས་སོང་ན་ང་ཚོ་གི་ཨ་ནི་ཁ་པར་བརྒྱུད་ནས་སྐད་ཆ་བཤད་ནས་ག་འདྲ་ག་འདྲ་ཟ་དགོས་འདུག་ལབ་དགོས་ལ། དེ་དུས་སྒང་ལ་སྨན་ཁང་ལ་འགྲོ་ཚར་ཤག་སྨན་ཁང་ལ་འགྲོ་ཚར་དུས་སྒང་ལ་ཨ་ནི་ད། དེ་ངའི་རོགས་པ་དེ་ལ་རྒྱུག་ལ་ཨ་ནི་རྒྱུག་དུས་སྒང་ལ་ཨ་ནི་ཉིན་གུང་རྒྱབ་ལ་རེད། ཨ་ནི་ཁོ་སང་ཉིན་དེ་འདྲ་བོ་རེད། ད་དེ་འདྲའི་འཁྱེར་འགྲོ། ཨ་ནི་ཁོ་ལ་དང་པོ་ཕོན་བཏང་དུས་སྒང་ལ་ད་ན་གི་འདུག་ཟེར། ཟ་སྙིང་བྲོ་གི་མི་འདུག་བྱེད་ཀྱི་འདུག་ཟེར། ཨ་ནི་སྨན་ཟ་གཞུག་ལ་སང་ཉིན་དེ་ལ་ཨ་ནི་སྤྲད་དུས་སྒང་ལ་ང་ཚོ་བོད་སྨན་ཟ་ནས་ཉི་མ་གཅིག་ནང་ལ་ཁོ་ཚོ་ན་ཟུག་དེ་དཔེ་ཡག་པོ་དྲག་སོང་ཟེར། ཁོ་ཚོ་ཡག་པོ་དྲག་སོང་ཟེར། ཨ་ནི་ཉི་མ་གཉིས་པ་དེ་ནང་ནས་ཁོ་ཚོ་ཁ་ལག་ཟ་ཡ་དེ་ལས་ཨ་ནི་ཕན་ཐོགས་ཀྱི་འདུག་ཟེར། འོ་དེ་འདྲའི་གཅིག་རེད། ཨ་ནི་ནད་པ་གཉིས་པ་དེ་ཡོད་རེད། ད་ག་རང་ཁོ་ཚོ་གི་ཨ་ནི་གཉིས་པ་དེ་བྱས། ཨ་ནི་ད་ལྟ་དེའི་ནང་ལ་ད་ལྟ་གཙོ་བོ་དེ་ནད་པ་ད་ག་རང་ག་རེ་ཟེར་ནས། ཨ་ནི་ཁོ་ལ་ངས་མུ་མཐུད་ནས་ཟ་ཟེར། ངས་སྨན་དེ་བདུན་ཕྲག་གཅིག་གི་སྨན་དེ་སྤྲད་ཡིན་པ། སྤྲད་དེ་སྒང་ལ་བདུན་ཕྲག་གཅིག་དེ་སྨན་སྤྲད། སྨན་མ་རྫོགས་པ་དེ་ཡང་ཡང་བསྐྱར་བདུན་ཕྲག་གཅིག་དེ་སྨན་དེ་ཡར་ཕར་བཅད། ཨ་ནི་བདུན་ཕྲག་གཉིས་རྗེས་ལ་ནི་ཁོ་ཚོ་ལ་བརྟག་དཔྱད་ཅིག་ཡང་བསྐྱར་བྱེད་ཀྱི་རེད། ཁོ་ཚོ་བྱེད་དུས་སྒང་ལ་ཨ་ནི། དེ་ནས་ཁོ་ཚོ་རོགས་པ་གང་ག་ད་ལྟ་གི་ནེ་གེ་ཊིབ་ལབ་ཀྱི་རེད། ནེ་གེ་ཊིབ་ཆགས་མི་འདུག་ད་ང་ཚོ་བོད་པ་གི་བོད་སྨན་ཟ་མཁན་མི་གཅིག་བོད་པ་གཅིག་པ་གཅིག་དེ་ཁོ་རང་ལ་ཨ་ནི་ནེ་གེ་ཊིབ་ཆགས། ཨ་ནི་ནང་ལ་འགྲོ་ཐུབ་ཡ་གི་འགྲོ་ཆོག་ཡ་གི་སྐོར་ཆོག་མཆན་རག་ཤག་དེ་ནི་མི་གཞན་དག་དེ་ཚོ་ཨ་ནི་ད་ལྟ་སྨན་ཟ་ཡོད་མ་རེད། བོད་སྨན་ཟ་ཡོད་མ་རེད། ཁོ་ཚོ་ནེ་གེ་ཊིབ་ད་བདུན་ཕྲག་གསུམ་བཞི་ད་ཟླ་བ་གཅིག་འདྲ་བོ་དེ་ཆགས་མི་འདུག་དེ་འདྲ་གཅིག་རེད། ཨ་ནི་གཉིས་པ་དེ་ད་ག་རང་རེད། ཡང་ཁོ་ཚོ་གི་རོགས་པ་དེ་ཚོ་ཡང་རོགས་པ་གཅིག་ལ་ན་ཡོད་ས་ར། ཁོ་ཚོ་ཆང་ས་འདྲ་བོ་ཅིག་ག་ན་ཁ་ཀུ་ཀུ་ལ་འགྲོ། ན་ཚ་དེ་ན། ཨ་ནི་རོགས་པ་དེ་ད་ཡང་དེ་ལ་ན། ད་ག་རང་ངེད་ལ་ཨ་ནི་ཡང་ཁོ་ཚོ་ལ་སྨན་སྤྲད། སྨན་དེ་ཡར་ཨ་ནི་ཐབས་ལམ་གྱི་བརྒྱུད་ནས་ཁོ་ལ་སྨན་ཟ་དེ་འདྲ་བྱེད་དུས་སྒང་ལ་ཨ་ནི་ཁོ་རང་ད་ག་རང་གཅིག་པ་གཅིག་རྐྱང་ལབ་སོང་། སྨན་དེ་ཟ་ཉི་མ་གཅིག་ནང་ནས་ཟས་ཟུག་དེ་ཞེ་པོ་བརྒྱ་ཆ་50་60་ཙམ་ཁོ་རང་ཆག་སོང་། ཨ་ནི་སོ་སོ་ལ་ལྷོད་ལྷོད་འདྲ་བོ་ཆགས་ཀྱི་འདུག་གཉིད་ཡག་པོ་ཁུག་འགྲོ་གི་འདུག་ཨ་ནི་ད་ལྟ་གི་ཨ་ནི་ཉི་མ་གཉིས་པ་དེ་ནས་ཁ་ལག་ཡག་པོ་ཟ་ཐུབ་ཀྱི་འདུག་དེ་འདྲ་བྱས་ནས་ཨ་ནི་དང་པོ་གཉིས་པ་དེ་མི་ད་དེ་མི་རྒྱགས་པོ་འདྲ་བོ་ཡོད་ད། རྒྱགས་པོ་ཡོད་དུས་སྒང་ལ་ན་ཚ་གཞན་དག་ཡོད་མ་རེད། ད་ཡིན་ན་ཁོ་དེ་རྒྱགས་པ་དེ་སྐམ་པོ་ཆགས་དེ་འདྲ་བྱས་ནས་ད་ང་ཚོ་རྐྱེན་ངན་གྲོགས་ལ་ཤར་ལ་ཡ་མི་འདུག་དེ་འདྲ་བྱས་ནས་ཁོ་དགའ་རང་ལ་ཆོད་ཤག་ཨ་ནི་ཁོ་ཚོ་གི་བོད་སྨན་གྱི་ད་ཕན་གྱི་འདུག་ཟེར་ནས་ཨ་ནི་ཁོ་རང་གི་ཡིད་ཆེས་འདུག་བོད་པ་ཚོ་ད་དངོས་གནས་ཡིད་ཆེས་འདུག་ཁོ་རང་ཚོ་ཕན་གྱི་འདུག་སེམས་ཁྲལ་ཁོ་རང་མི་འདུག་འོ་དེ་འདྲས་ཅིག་རེད་ཤག་ལགས་སོ། སྨན་པ་པ་སངས་ལགས། ད་ ཅིག་སྨན་པ་པ་སངས་ལགས་ཆ་མཚོན་པ་རེད་ཅེ་ན་ད་ད་ལྟའི་ཆ་ལ་ཡ་ཅིག་པུ་ནེ་ལ་ཡ་ཕྱག་ལས་གནང་རྗེས་ལོ་བཅུ་གྲངས་འདུག་སེ་འགྲོ་གི་འདུག་ཨ། ད་དུས་རྒྱུན་ད་ཅིག་སྨན་པ་ལ་ཡ་ཅིག་ད་བསྟེན་གཏུག་གནང་མཁན་ད་ང་ཚོ་བོད་པ་ཙམ་མ་རེད། ད་རྒྱ་གར་འདུག་སེ་ཡོང་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་ད་ལྟ་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ཅིག་ང་རང་ཚོ་བོད་སྨན་གྱི་གསོ་བཅོས་ཡོད་པ་དང་འདི་གི་ཕན་ཁེ་ཡོད་པ་འདི་རྒྱ་གར་ཡུལ་མི་ཚོས་ཀྱི་དེ་ཙམ་གྱི་ཅིག་ཧ་གོ་གི་མ་རེད་བ། དེ་ཡིན་པ་ཡིན་ནའི་ད་ད་ལྟ་ཅིག་གི་ད་འདས་པའི་ཉམས་མྱོང་ནང་ལོགས་ལ་ཡ་ཅིག་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་ད་ཅིག་རྒྱ་གར་ཡུལ་མི་ད་ཏོག་དབྱིབས་གཉན་རིམས་ཕོག་མཁན་ཡོད་རེད་བ། དེ་འདྲས་ཅིག་སྨན་པ་ལ་ཡ་བསྟེན་གཏུག་གནང་མཁན་དེ་འདྲས་བྱུང་ཡོད་པ་ཡིན་ན། ད་ད་ག་ནང་བཞིན་གལ་སྲིད་བྱུང་བ་ཡོད་པ་ཡིན་ན་ཨ་ནི་ཅིག་འདིའི་གི་ད་ང་རང་ཚོ་བོད་སྨན་གྱི་ཅིག་གི་གསོ་བཅོས་དང་ཕན་ཁེ་མ་སོང་ན་འདི་ཅིག་ག་འདྲས་འདྲ་བོ་ཅིག་ཡོང་གི་འདུག་ལགས་སོ། ཨ་ནི་དབང་ཕྱུག་ལགས། ད་ལྟ་གི་ཁྱེད་རང་དེ་ལན་དེ་ལ་རེད་བ། ད་སྤྱིར་བཏང་གི་ད་རྒྱ་གར་ལ་ད་ལྟ་གི་ཁོང་ཚོ་གི་དང་པོ་དེ་ཁོང་ཚོ་གི་ད་ཅི་ད་གཉིས་པ་དེ་བར་དུ་གསུམ་པ་དེ་བར་དུ་དེ་ལ་ནི་ང་ཚོ་བོད་པ་གི་རིགས་དེ་ཚོ་དང་ཨ་ནི་ང་ཚོ་གདོང་པ་དེ་ཚོ་མཐོང་དུས་སྒང་ལ་ཁོང་ཚོ་གི་ཞེད་སྣང་བྱེད་ཀྱི་འདུག་ད་དེ་ཀོ་རོ་ན་ཀོ་རོ་ན་ཟེར་ནས་ཁོང་ཚོ་དེ་འདྲའི་ལབ་ཀྱི་འདུག་ལབ་སོང་། ང་ལ་ད་ལབ་མ་སོང་། མཐོང་མ་སོང་། ད་ངས་ད་ལ་ཨ་ནི་ད་ལྟ་གི་ད་ཅིག་གི་སློབ་ཕྲུག་དེ་ཚོ་ཡོད་དེ་དུས་སྒང་ལ་ད་ཁོང་ཚོ་ཡར་མར་འགྲོ་དུས་སྒང་ལ་ཁོང་ཚོ་དེ་འདྲའི་ལབ་ཀྱི་འདུག་དེ་ནས་ད་ལྟ་ངེད་ཚོ་ཨ་ནི་བྱང་ཤར་མི་རིགས་ཀྱི་ད་ང་ཚོ་གདོང་པ་རིགས་དེ་ཚོ་ལ་ཁོང་ཚོ་དེ་འདྲའི་ཅིག་གི་ད་བྱུང་བཞག་ད་པུ་ནེ་མིན་པ་བྱས་སྦེང་ལོར་དང་དེ་འདྲའི་ལ་མང་པོ་ཅིག་བྱུང་བཞག་ཁོང་ཚོ་དེ་འདྲའི་སྐད་ཆ་བཤད་ཡ་གི་ཨ་ནི་དེ་འདྲའི་ངས་གོ་སོང་། འོ་དེ་དུས་སྐབས་ལ་ཨ་ནི་དེ་དང་བསྟུན་པ་བྱས་ཨ་ནི་ང་ཡི་གི་ཨ་ནི་དེ་འདྲའི་བྱས་ཏེ་ང་ལ་དེ་འདྲའི་ལམ་ཁ་ལ་འགྲོ་ནས་དེ་འདྲའི་ལབ་མཁན་བྱུང་གི་ཡོད་ན་ནི་ཡག་པོ་འདུག་བསམ་ནས་འགྲོ་ཡིན། ད་བྱུང་མ་སོང་། དེ་དང་བསྟུན་པའི་བྱས་ནས་ཁོང་ཚོ་ལ་དེ་འདྲའི་ལབ་མཁན་དེ་ཚོ་ད་ཁོང་ཚོ་ལ་ལྟ་ནས་ཁོ་ཟུར་ལྟ་བྱེད་མཁན་དེ་ཚོ་ལ་ད་ཅིག་ད་ང་ལ་ད་བྱུང་མི་འདུག་ད་ཅིག་དེ་ལ་གོ་སྐབས་བསྟན་ནས་ནི་མི་ལ་ང་རང་འགྲེལ་བཤད་རྒྱབ་ཡོད། ད་ན་ཚ་དེ་ང་ཚོ་བོད་པ་དང་ང་བོད་པ་ཡིན། བོད་པ་དེ་ང་ཚོ་དེ་འདྲ་ཡིན་ཟེར་ནས་རྒྱལ་བ་རིན་པོ་ཆེ་དང་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ངོ་སྤྲོད་བྱས། ཁོང་གིས་ད་ལྟ་གི་ཨ་ནི་གསུང་བཤད་དང་གཏམ་དེ་ད་ལྟ་གི་ང་ཚོ་བཀའ་སློབ་དེ་ཚོ་ཁོང་ཚོ་ལ་ཁ་ཤས་ལ་བསྟན་ཚོ་ལ་བསྟན། དེ་འདྲ་བྱས་ནས་ཁོང་ཚོ་གི་ཨ་ནི་ད་བོད་པ་དང་ཨ་ནི་རྒྱ་མི་དེ་ཚོ་ད་ཁྱད་པར་ཡོད་ག་རེ་འདྲ་ཡོད་མེད་དང་དེ་ཚོ་ལ་ཁོང་ཚོ་འགྲེལ་བཤད་རྒྱབ་དེ་འདྲ་བྱས། ད་དེ་བྱས་དེ་སྒང་ལ་ཨ་ནི་ཁོང་ཚོ་གིས་ད་དེ་འདྲ་ཅིག་ཕན་ཆད་ག་ཚོད་བྱུང་བ་མེད་ངས་ཧ་གོ་མ་སོང་རོ། ད་ཡིན་ན་ཡང་ད་ད་ལྟ་དེ་འདྲ་ཅིག་རེད། ད་ད་ལྟ་གི་དེ་དང་པོ་དེ་ལ་ང་ཚོ་གི་སོ་སོ་གི་བོད་སྨན་གྱི་སྔོན་འགོག་གི་སྨན་དེ་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་ལ་སྤྲད་ཤག་ད་ང་ཚོ་སྨན་ཟ་ལ་ནི་ང་ཚོ་ལས་ཀ་བྱེད་བཞིན་པ་ལ་ཨ་ནི་དེ་ད་སྤྱི་ཟླ་3པ་གི་ཚེས་པ་21བར་དུ་ཁོང་ཚོ་ལ་སྤྲད་ཡོད་རེད། ད་ནང་མི་དང་ཁོང་ཚོ་སྤུན་ཀྱག་དེ་ཚོ་ལ་མང་པོ་སྤྲད་ཡོད་རེད། ད་ངའི་ནང་ལ་ལས་ཀ་བྱེད་མཁན་ད་ལྟ་བུ་མོ་གཉིས་དེ་ཁོང་ཚོ་གི་ད་རྒྱ་གར་གི་མི་འབོར་མང་པོ་དེ་ཚོ་བསྡད་ས་ཁང་པ་ཆུང་ཆུང་བསྡད་ས་དེ་འདྲའི་གི་ཨ་ནི་མི་གཉིས་ཡོད་རེད། ད་ཁོང་ཚོ་དེ་ཚོ་ལ་ཨ་ནི་དེ་བར་དུ་དེ་ལ་ཅིག་ད་4པ་ནང་རེད། ད་4པའི་ནང་ལ་ད་4པའི་མཇུག་དེ་ཚོ་ལ་ཞེ་པོ་འཕར། ད་ཁོང་ཚོ་དེ་ལ་ནི་མི་མང་པོ་ན་ཚ་བྱེད་དེ་སྒང་ལ་གཞུང་གིས་ད་ཁོ་རང་100%མི་ཚང་མ་ལ་བརྟག་དཔྱད་བྱེད་དགོས་ཟེར་ནས་ཨ་ནི་ཁོང་ཚོ་གི་དེ་གི་ཁོང་ཚོ་གི་བཀའ་རྒྱ་ཕབ་རེད། ད་དེ་འདྲའི་ཕབ་དུས་སྒང་ལ་ང་ཚོ་སྨན་འདི་ཟ་བཞིན་པའི་ད་ང་ཚོ་གི་དེ་ད་དེ་ག་རེ་ཟེར་དགོས་ཟེར་ན་ང་ཚོ་གི་ལས་ཀ་བྱེད་མཁན་ཁོང་ཚོ་ནང་མི་དང་ཨ་ནི་ནང་མི་སྤུན་ཀྱག་འདྲ་བོ་དང་ད་དེ་ཚོ་མང་པོ་ཅིག་སྤྲད་དུས་སྒང་ལ་ད་ཁོང་ཚོ་ལ་ཁྱིམ་མཚེས་ཀྱི་གཡས་གཡོན་དེ་ཚོ་ཚང་མ་ལ་ཁོང་ཚོ་གི་ཨ་ནི་ན་ཚ་དེ་ན་ཤག་ཡིན་ན་ཡང་ང་རང་ཚོ་ཤེས་ཚོད་ལ་ད་ལྟ་ང་ཚོ་གི་བོད་སྨན་ཟ་ནས་དེ་སྔོན་འགོག་གི་སྨན་དེ་ཟ་ནས་ད་སྔོན་འགོག་ཟེར་ཡ་མི་འདུག་ད་ང་ཚོ་ད་ལྟ་གི་དེ་སྤྱིར་བཏང་རྒྱ་གར་ལ་ང་ཚོ་བོད་སྨན་དེ་སྔོན་འགོག་ཡོད་ད་ནི་ང་ཚོ་བོད་སྨན་གི་ཅིག་ད་ལྟ་གི་དེ་ད་ལྟ་གི་ཏོག་དབྱིབས་ནད་19ལ་ཕན་གི་ཡོད་ཟེར་ན་ང་ཚོ་ཁྱབ་བསྒྲགས་བྱེད་གི་ཡོད་མ་རེད། དེ་ད་ལྟ་གི་ཅིག་ང་ཚོ་གི་ཨ་ནི་གསོ་རིག་སྨན་པའི་ལྷན་ཚོགས་ཀྱི་ད་ལྟ་གི་ཨ་ནི་ལམ་སྟོན་གཞིར་བཟུང་གི་ཨ་ནི་ང་ཚོ་དེ་འདྲས་ཞིག་ལས་ཀ་བྱེད་བསྡད་ཡོད་རེད། དེ་དུས་སྒང་ལ་ཨ་ནི་ཁོང་ཚོ་སུ་གཅིག་ལ་ན་ཡོད་མ་རེད། ན་མེད་དུས་སྒང་ལ་ཁོང་ཚོ་གིས་ད་ངས་ལབ་ཡོད། ད་ཁྱོད་ཚོ་ང་ཚོ་སྨན་ཟ་དུས་སྒང་ལ་ཕན་གི་འདུག་ཨ་ཟེར་དུས་སྒང་ལ་ཁོང་ཚོ་གིས་ད་ཡིད་ཆེས་འདྲ་བོ་བྱས་ནས་ད་ཁོང་ཚོ་གིས་སྨན་མང་པོ་ཅིག་དགོས་ཟེར། འོ་དེ་འདྲས་བྱས་ནས་ང་ཚོ་གིས་ད་ཁོང་ཚོ་གིས་ཨ་ནི་ཁོང་ཚོ་ཡིད་ཆེས་འདྲ་བོ་དེ་འདྲས་བྱས། ཨ་ནི་དེ་དང་བསྟུན་པ་བྱས་ཨ་ནི་ང་རང་གི་ནད་པ་དེ་ཚོ་ད་ནད་པ་ཚོང་པ་ཆེན་པོ་འདྲ་བོ་དང་ད་ཚོང་པ་ཆེན་པོ་དང་ད་མི་ཆེན་པོ་དེ་འདྲ་ཨ་ནི་ད་ལྟ་ང་ཚོ་གི་བ་ཇ་ཇི་གི་ད་ལྟ་གི་ང་ཚོ་གི་སྦྱིན་བདག་ཆེན་པོ་དེ་ངའི་ནད་པ་ཅིག་ཁོང་གིས་ད་ལྟ་ངའི་ནད་པ་རེད། ཨ་ནི་ཁོ་རང་གི་ལ་ནི་ད་ཁྲག་ཤེད་དེ་ཚོ་ད་ན་ཚ་དེ་འདྲ་ཡོད་དུས་སྒང་ལ་ཨ་ནི་བོད་སྨན་ལ་ཞེ་པོ་དད་པ་ཡོད་རེད། ཨ་ནི་ད་ཁོང་ཚོ་གི་ཁོང་གིས་ད་ལྟ་དེའི་སྐོར་ལ་ཧ་གོ་དུས་སྒང་ལ་ང་ལ་ཕན་གི་རེད་ཟེར། ཕན་གི་རེད་ལབ་ཡིན། ཕན་གི་ཡོད་དུས་སྒང་ལ་ཁོ་རང་གི་ད་ནང་མི་ད་ཚང་མ་ལ་ཁོ་རང་གི་ཟ་རེད། དེ་དུས་ཁོང་གིས་ང་གི་ལབ་སོང་། ཨ་ནི་ཁྱོད་རང་སྨན་དེ་ང་སྤྲད་དང་ངས་ཁོང་ཚོ་གི་ངས་ཁྱོད་རང་ཁོ་རང་ངའི་སྨན་དེ་ཁོང་ཁྱབ་བསྒྲགས་བྱེད་གི་པེ་ཤ་ང་སྒོར་མོ་དེ་ང་སྤྲད་གི་ཡིན། ཁོ་རང་གི་རྒྱ་གར་གི་ཨ་ནི་མི་སེར་ལ་ཁོང་གི་ཨ་ནི་རིན་མེད་ཐོག་ནས་ཁོ་བཏང་གི་ཡིན། དེ་ཟེར་དུས་སྒང་ལ་ཁོ་རང་གིས་ད་བཏང་གི་ཟེར་དུས་སྒང་ལ་དེ་ང་བསམ་པ་བྱེད་དུས་སྒང་ལ་ང་རང་ཁོ་རང་གི་ཁོ་ལས་ཀ་བྱེད་མཁན་ཁོ་རང་གི་ལས་བྱེད་ཁོ་རང་ལ་50000ཐམ་པ་ཡོད་ཟེར། ཁོང་ཚོ་ལ་བཏང་རྩིས་བྱེད་གི་ཡིན་བཏང་གི་ཡིན། ད་དེ་བྱེད་དུས་སྒང་ལ་ཨ་ནི་ང་ལ་དེ་འདྲའི་མི་50000དེ་འདྲ་གི་ཨ་ནི་སྨན་སྤྲད་དུས་ཡང་དེ་རྩ་ནས་གི་ཨ་ནི་མི་ནུས་པ་མི་འདུག་ནུས་པ་མེད་དུས་སྒང་ལ་དེ་ང་ལ་དེ་འདྲ་སྨན་དེ་འདྲ་མི་འདུག་ལབ། ཨ་ནི་ད་ཅི་ཡར་རྡ་རམ་ས་དེ་ཚོ་འབྲེལ་བ་བྱས་ནས་ལམ་སང་དེ་འདྲ་བཟོ་ཐུབ་པ་ང་ལ་ངས་ང་ལ་གདེང་ཚོད་མེད་ལབ་ཡོད་རེད་བ། དེ་བྱེད་དུས་སྒང་ལ་ཨ་ནི་ཁོ་རང་གི་ད་དཔེ་སེམས་ཤུགས་ཆེན་པོ་རེད། མི་སེམས་ཤུགས་ཆེན་པོ་ཞིག་དེ་སྒང་ལ་ཨ་ནི་ ཁོང་གིས་ད་ཨ་ད་ཁྱོད་སྨན་འདི་ང་རང་ད་ཅིག་དགའ་བོ་ཉེ་པོ་ཚོ་ལ་ག་ཚོད་ནས་ང་ཅིག་སྤྲད་རོགས་བྱས། ཨ་ནི་དེ་བྱས་ཏེ་ཨ་ནི་ཁོ་རང་གིས་ད་ལྟ་གི་དེ་རྗེས་ལ་ཁོ་རང་གིས་ད་དེ་ཚོའི་ང་ཚོ་གི་ད་སྲོལ་རྒྱུན་སྨན་དེ་ཚོ་ལ་ད་ནི་དགའ་མཁན་ཅིག་ཡིན་དུས་སྒང་ལ། ཨ་ནི་ད་ལྟ་ཧོ་མེ་པ་ཏི་སྨན་དེ་ཚོ་ལ་ཁོ་རང་གི་ད་ལྟ་གི་གཏམ་བཤད་ཡོད་རེད། ཁོང་ཚོ་གི་ད་ལྟ་གི་ཨ་ནི་ང་ཚོ་བརྙན་འཕྲིན་ནང་ཁོ་རང་སྐད་ཆ་གསུང་བཤད་ཡོད་རེད། ད་དེ་བྱེད་དུས་སྒང་ལ་ཨ་ནི་ཁོང་གིས་ད་ཧོ་མེ་པ་ཏི་སྒང་ལ་སྨན་རག་དགོས་ས་ར། རག་དུས་སྒང་ལ་རྒྱ་གར་གཞུང་ལ་ཡར་ཆོག་མཆན་ཞུས་ནས་ནི་ཁོ་རང་གི་རྒྱ་གར་གི་མི་སེར་ལ་ཁོང་གིས་རིན་མེད་དང་བཏང་གི་ཡིན་ཟེར་དུས་སྒང་ལ། བཏང་ཡ་ལ་ཁོང་ཚོ་གི་ཁོ་རང་གི་རིན་པ་དེ་སྒོར་མོ་རྒྱ་གར་གི་སྒོར་མོ་ཀོ་རོར་200་གི་ཨ་ནི་ཁོ་རང་གི་བ་ཇེ་ཟེར་དགོས་ར། འོ་དེ་བཏང་ཐུབ་ཡིན་ཟེར་ཁོ་རང་དེ་ནས་གསལ་བཤད་བྱས་སོང་། ད་ཡིན་ནའང་ཁོ་རང་སྟབས་མ་ལེགས་ཅིག་ནས་ཁོ་ཆོག་མཆན་འདྲ་བོ་དེ་འདྲ་ཡག་པོ་ཅིག་རག་མ་སོང་། ཡིན་ནའང་ང་རང་བོད་སྨན་འདི་ལ་ཁོ་རང་གི་ཡིད་ཆེས་ཡོད། ཨ་ནི་ང་འདུག་ད་ནི་ང་ཚོ་སྨན་གྱི་ཨ་ནི་དོན་ཆེན་མེད་དུས་སྒང་ལ་ངས་ཁས་ལེན་བྱེད་ཐུབ་མ་སོང་། ཨ་ནི་དེ་དང་བསྟུན་པའི་ཨ་ནི་ད་ལྟ་སོ་སོ་ལ་སྨན་པ་ཡོད་དུས་སྒང་ལ་ཨ་ནི་ད་ནད་པ་ཡོད་དུས་སྒང་ལ་ཨ་ནི་ནད་པ་དེ་ཚོ་ལ་དང་པོ་ལ་ཕན་གྱི་ཡོད་རེད་ཟེར་ནས་ཨ་ནི་དེ་འདྲའི་བྱེད་དུས་སྒང་ལ་ད་ལྟ་བར་དུ་ཨ་ནི་ངས་ད་ལྟ་རྒྱ་གར་གྱི་ད་ལྟ་གི་ནད་པ་ད་ག་ཚོད་བྱས་བཞག་ནས་1022་ལ་ངས་སྨན་བཅོས་བྱས་བཞག་དེ་1022་ནང་ནས་ནི་དེ་ཟླ་2་པའི་ནང་ལ་ནི་ནད་པ་30་འདྲ་བོ་ཅིག་འདུག་ད་དེ་ལ་ང་ཚོ་གི་བརྟག་དཔྱད་འདྲ་བོ་དང་ང་ཚོ་དེ་འདྲ་བྱེད་དགོས་ཀྱི་དམིགས་བསལ་གྱི་བྱས་ཡོད་མ་རེད་ད། ད་དེ་དེ་ག་ལ་དེ་ང་ཚོ་གི་ད་དེ་འདྲའི་འདྲ་བོ་ཅིག་རེད་བསམ་སྟེ་དེ་སྒང་ལ་ནི་ང་རང་ཚོའི་དེ་འདྲའི་ཅིག་ཚོད་དཔག་ཅིག་འདྲ་བོ་ཅིག་དེ་འདྲའི་རེད། དེ་ནས་སྤྱི་ཟླ་3་པ་4་པ་དེ་འདྲའི་བྱས་ཡོང་དུས་སྒང་ལ་ད་ད་ལྟ་བར་དུ་ཨ་ནི་ཁོང་ཚོ་གི་ད་ང་ཚོ་གི་ནད་པ་ད་བརྟག་དཔྱད་བྱས་ནས་ནད་པ་དེ་ནད་པ་992་འདྲ་བོ་ཅིག་ལ་ཨ་ནི་ངས་སྨན་བཅོས་བྱས་འདུག་འདི་ནང་ནས་ཨ་ནི་ད་ལྟ་གི་ཁོང་ཚོ་གི་བརྟག་དཔྱད་བྱས་ཡོད་པའི་ནད་པ་དེ་ནད་པ་675་འདུག་དེ་ནང་བརྟག་དཔྱད་བྱས་མེད་མཁན་ཅིག་ཨ་ནི་318་འདུག་ཡང་དེ་ནང་ནས་ད་ལྟ་གི་ཁོང་ཚོ་ལ་ངོ་ནད་རྟགས་ཡོད་མཁན་དེ་མི་337་ཆགས་འདུག་དེ་ནང་ནས་ཡང་ནད་རྟགས་མེད་མཁན་དེ་ལ་མི་655་འདུག་ད་དང་པོ་དེ་སྤྱི་ཟླ་2་པ་སྤྱི་ཟླ་3་པ་4་པ་ལ་ད་ལྟ་གི་ང་ཚོ་གི་ཟླ་བ་ལ་50་དང་76་དེ་འདྲའི་བྱས་འདུག་ད་ཡིན་ན་དེ་དུས་སྒང་ལ་ཚང་མ་དེ་ཁོང་ད་ནད་རྟགས་ཡོད་མཁན་རྐྱང་རྐྱང་རེད་ཤག་ཨོ་མ་རེད་ད། དེ་རེད། ནད་རྟགས་ཡོད་མཁན་རྐྱང་རྐྱང་རེད་ཤག་དེ་ནང་ནས་ཁོང་ཚོ་གི་མི་20་ཐམ་པ་ཨ་ནི་30་ཐམ་པ་ད་ངས་ཞི་རུ་མི་འགྲོ་མ་དགོས་བྱེད་རོགས། དེ་འདྲའི་བྱེད་དུས་སྒང་ལ་ད་ག་རེ་ཟེར་ནས་ང་ཚོ་གི་སྔས་མ་ནས་སོ་སོ་གི་ནད་པ་དེ་ཚོ་སོ་སོ་ནད་པ་ཡིན་དེ་ཡིན་དེ་ཚོ་ལ་ཨ་ནི་ཁོང་ཚོ་ལ་ཁྱེད་ཚོ་སེམས་ཁྲལ་མི་དགོས། ང་ཚོ་བོད་སྨན་ལ་ཡག་པོ་ཡོད་རེད། ཕན་གི་རེད་ཟེར་དུས་སྒང་ལ་ཁོང་ཚོ་ཡིད་ཆེས་ཡོད་རེད། ད་ཁོང་ཚོ་ཡིད་ཆེས་ཡོད་དུས་སྒང་ལ་ཨ་ནི་ཁོང་ཚོ་གི་ད་ལྟ་གི་ང་ཚོ་བོད་པ་གཉིས་ཀྱི་ངས་དེ་འདྲའི་གི་དཔེ་མཚོན་བཞག་སོང་ང་། ཁོང་ཚོ་གི་ད་དེ་དང་བསྟུན་པ་བྱས་ནས་ཁོང་ཚོ་ལ་ཕན་ཤག་ཡག་པོ་ཕན་དུས་སྒང་ལ་ཁོང་ཚོ་གི་དེ་ནས་གཅིག་ལ་གཉིས་ལ་ལབ་དེ་འདྲ་བྱས་ཏེ་ང་ལ་ཁ་པར་མང་པོ་ཅིག་སླེབས་སོང་། ད་ཅིག་ནག་པུར་འདྲ་དང་དེ་ང་ནི་བོམ་བེ་འདྲ་དང་འདྲ་མི་འདྲ་ནས་ཁ་པར་སླེབས་ཡོང་གི་འདུག་ཨ་ནི་ང་ཚོ་ལ་སྨན་ཡོད་རེད་ཟེར། ད་སྨན་ཡོད་ཟེར་ནས་ང་ཚོ་དྲག་གི་རེད་ཟེར་ནས་ཁ་པར་དེ་ཚོ་ནང་ལབ་ཐུབ་ཀྱི་ཡོད་མ་རེད། ང་ཚོ་དྲག་གི་ཟེར་ནས་ང་ཚོ་དེ་འདྲ་བཤད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་སོ་སོ་གི་ནད་པ་ཡིན་མཁན་དེ་ལ་ཨ་ནི་ང་ཚོ་ཡོད་རེད་ཟེར། ཨ་ནི་ང་ཚོ་གི་ཡོད་རེད་ཟེར་ནས་ཨ་ནི་ཁོང་ཚོ་ལ་དེ་འགྲེལ་བཤད་བརྒྱབ་ནས་ཁོང་ཚོ་ལ་སྤྲད་རྒྱུ་རེད་མ་གཏོགས། མ་གཞི་ནད་པ་ལ་ད་མང་པོ་ཁ་པར་མང་པོ་ཅིག་ཡོང་གི་འདུག་དེ་འདྲ་བྱས་ཏེ་ཨ་ནི་དྲག་སྐྱེད་དེ་དངོས་གནས་ཡག་པོ་བྱུང་སོང་། ཁོང་ཚོ་གི་ད་མི་ཚང་མི་ཚང་བརྒྱུད་ནས་ཁོང་ཚོ་གི་ཨ་ནི་དྲག་སྐྱེད་ད་ན་ཚ་ནད་རྟགས་སྡུག་ཅག་ཡོད་མཁན་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཨ་ནི་ཁ་ཡོད་ལག་ཡོད་ཐོག་ནས་ཁོང་ཚོ་གི་ཉི་མ་དང་པོ་དེ་ནང་ནས་ཁོ་གི་ད་ཟུག་ཅག་དེ་ཟུག་དེ་ཉི་མ་གཅིག་ནང་ནས་དེ་50%་60་ཁོ་རང་ལམ་སང་ཆག་གི་འདུག་དེ་ཁོ་རང་ཏག་ཏག་ང་ཚོ་ལ་ཨ་ནི་སྡིངས་ཆ་ཁོ་རང་ཡོད། ཨ་ནི་ད་དེ་ད་ནད་རྟགས་མེད་མཁན་དེ་ཚོ་ལ་ད་ང་ཚོ་གི་ཅང་ནད་རྟགས་མེད་རེད་མ་གཏོགས་ཁོ་ཚོ་ན་ཚ་དེ་འདྲ་ཅང་མི་འདུག་ད་ཡིན་ནའང་ཁོ་ཚོ་སྨན་ཟ་དེ་འདྲ་བྱེད་དུས་སྒང་ལ་ཡང་ད་དེ་འདྲ་རེད་ཤག་དང་པོ་དེ་ད་སྤྱི་ཟླ་4་པ་5་པ་དེ་འདྲའི་སྒང་ལ་ང་ཚོ་གི་བརྟག་དཔྱད་བྱེད་ཡ་དེ་དཀའ་ངལ་ཞིག་ཡོད་རེད་ད། དཀའ་ངལ་བརྟག་དཔྱད་བྱེད་དུས་དཀའ་ངལ་ཞིག་ཡོད་དེ། ང་ཚོ་གི་བརྟག་དཔྱད་བཏང་ང་ཚོ་གི་བརྟག་དཔྱད་བྱེད་དགོས་རེད། བཏང་ཐུབ་ཀྱི་ཆོག་གི་ཡོད་མ་རེད། མ་ཆོག་པ་ལ་ནི་ཁོང་ཚོ་ང་ཚོ་གི་སྨན་པ་གཞན་དག་ཁོང་ཚོ་བརྒྱུད་ནས་ཨ་ནི་བཏང་དུས་སྒང་ལ་ཡང་ག་ས་ག་ག་བརྟག་དཔྱད་བྱེད་ཆོག་གི་ཡོད་མ་རེད། བརྟག་དཔྱད་བྱེད་དུས་སྒང་ལ་ཡིན་བརྟག་དཔྱད་བྱེད་དུས་ཁོ་ལ་ན་ཚ་དེ་འདུག་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་གཞུང་གིས་ཁོ་རང་སྨན་ཁང་ནང་ཁྲིད་འགྲོ་བ་རེད་ད། འོ་དེའི་རིགས་དེ་ལ་ཨ་ནི་ང་ཚོ་གི་ཁོང་ཚོ་ད་རྒྱ་གར་ཁོ་རང་གི་གཞུང་གི་སྨན་ག་རེ་ཟ་གི་ཡོད་ནས་དེ་དང་བསྟུན་པའི་ཐོག་ནས་ཨ་ནི་བོད་སྨན་ཟ་ཡོད་རེད་ད་ཁོང་ཚོ། ད་ཁ་ཤས་ལ་ང་ཚོ་གི་བདུན་ཕྲག་གཅིག་ཁ་ཤས་ལ་བདུན་ཕྲག་གཉིས། ད་བདུན་ཕྲག་གཅིག་དེ་ཉུང་ཤོས་དེ་ཟ་ཡོད་རེད། ག་རེ་ཟེར་ན་ཁ་ཤས་ད་སྨན་ཁང་ནང་ཁྲིད་འགྲོ་དུས་སྒང་ལ་ཨ་ནི་མ་འོངས་པ་ང་ཚོ་འབྲེལ་བ་བྱེད་དུས་སྒང་ལ་འབྲེལ་བ་བྱེད་མ་ཐུབ་པ་བྱས་གཞུང་གི་དེ་ལ་འགྲོ་མ་ཆོག་པ་བྱས་དེ་འདྲ་བྱས་ང་ཚོ་དཀའ་ངལ་མང་པོ་ཅིག་འཕྲད་སོང་རོ། དེ་བྱས་ཏེ་ཨ་ནི་སོ་སོ་ངས་ཟ་གི་ཡིན་ནས་ཟ་གི་ཡིན་ཟེར་ནས་སྒང་ལ་སྨན་ཁང་ག་པར་ཡོད་མེད་དང་ཅིག་གང་བྱུང་མང་བྱུང་ཅིག་ཁོང་ཚོ་བརྗེ་པོ་རྒྱག་འགྲོ་དུས་སྒང་ལ་ང་ཚོ་ཉན་གི་མ་ཉན་ཡ་དེ་འདྲ་བྱས་ཨ་ནི་མི་དེ་འདྲ་ཅིག་ཡང་དགའ་རོགས་ཅིག་ཡོད་རེད། འོ་དེ་འདྲ་ཅིག་རྒྱ་གར་མི་གིས་ཨ་ནི་དེ་འདྲ་བྱེད་དུས་སྒང་ལ་མི་གི་བརྒྱུད་ནས་ཨ་ནི་ཁོང་ཚོ་གིས་ཕན་གི་འདུག་ཟེར་ནས་ཨ་ནི་སྤྱིར་བཏང་གི་བོད་པའི་སྨན་དེ་སྔོན་མ་ནས་ཕན་གི་ཡོད་མེད་ཁོང་ཚོ་ཧ་གོ་དུས་སྒང་ལ་སོ་སོ་གི་ནད་པ་གི་ཡིན་དུས་སྒང་དེ་འདྲ་བྱས་ནས་བརྒྱུད་ནས་ཨ་ནི་ཁོང་ཚོ་གི་གོ་རྟོགས་དེ་དེ་འདྲ་བྱས་ནས་ཨ་ནི་འདྲ་བོ་ཅིག་ཨ་ནི་ཆགས་སོང་བསམ་མེད་ཅིག་གི་སོ་སོ་གི་ཨ་ནི་ཞུ་ཆོག་པ་བྱས། ལགས། དེ་ནས་སྨན་པ་པ་སངས་ལགས། ད་སྤྱིར་བཏང་ནས་ང་རང་ཚོ་ད་ནད་པ་ཅིག་གི་གསོ་བཅོས་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ་ད་ལྟ་ཅིག་གི་ད་ཁག་ཅིག་ལ་ཁྲག་ཤེད་ཡོད་པ་དང་ད་ག་ནང་བཞིན་གྱི་གཅིན་སྙི་ན་ཚ་ཡོད་པ། ད་ག་ནང་བཞིན་དབུགས་བསགས་ཀྱི་ན་ཚ་དང་ཅིག་སྙིང་ནད་ལ་ཡ་ད་གང་ལྟར་ཅིག་གི་བླ་གཉན་གྱི་ནད་གཞི་ཡོད་པ་འདི་ཚོ་ལ་ཡ་ད་ད་ལྟ་ཏོག་དབྱིབས་གཉན་རིམས་ཕོག་ཡས་ཀྱི་ཉེན་ཚབས་དུ་མ་སོང་ན་འདི་ཆེ་བ་ཡོད་རེད་བ། ད་འདི་ལ་ཡ་ང་རང་ཚོ་བོད་སྨན་གྱི་ད་དམིགས་བསལ་གྱི་ད་ཅིག་ཕན་ངོ་ཐོན་པ་འདི་འདྲས་གལ་བྱུང་སོང་བས། ད་འདི་གལ་སྲིད་བྱུང་ཡོད་པ་རེད་ན་འདི་གི་རྒྱུ་མཚན་དུ་མ་སོང་ན་འདི་ག་རེ་འདྲ་བོ་ཆགས་བསྡད་ཡོད་རེད། ཨོ་ད་འདི་འདི་འདྲས་རེད། ད་འདི་འདི་འདྲས་རེད། ད་ལྟ་གི་མི་སོ་སོ་ལ་ནད་གཞི་ད་ལྟ་གི་སྙུང་གཞི་བླ་གཉན་གྱི་ན་ཚ་དེ་འདྲ་ཡོད་ན་ཏོག་ཙམ་དེ་ཅིག་ཛ་དྲག་འདྲ་བོ་ཅིག་ཡོང་གི་ཡོད་ས་རེད། ཡོང་གི་ཡོད་དུས་སྒང་ལ་ད་ད་ལྟ་བྱས་ནས་ནི་དེ་དང་བསྟུན་པའི་བྱས་ནས་ད་ང་རང་ཚོ་བོད་སྨན་ཡིན་དུས་སྒང་ལ་ནི་ད་ཕྱི་ལུགས་སྨན་དང་འདྲ་གི་མ་རེད། དེ་ག་རེ་ཟེར་ནས་ད་ང་ཚོ་གི་ནད་ཀྱི་ཨ་ནི་མི་གི་ཨ་ནི་ད་ལོ་གི་ཆེ་ཆུང་ང་ཚོ་ནས་རྒས་པ་དར་མ་ཨ་ནི་བྱིས་པ་ཟེར་ནས་ཨ་ནི་ཁོ་གི་སྨན་གྱི་སྟེར་སྟངས་དང་སྤྲད་སྟངས་དང་མི་གི་ཁམས་ཁོ་རང་འདྲ་གི་ཡོད་མ་རེད། དེ་མ་འདྲ་དེ་ཡང་དེ་དང་བསྟུན་པའི་བྱས་ནས་ད་ལྟ་ནད་པ་དེ་གི་ཁོ་རང་གི་ནད་གཞི་སྙུང་གཞི་དེ་ཡང་ཁོ་ཁྲག་ཤེད་ཟེར་ཡ་རེད། ཨ་ནི་སྙིང་གི་ན་ཚ་ཟེར། ཨ་ནི་ཟ་ཁུ་གཅིན་སྙི་རེད་ཟེར་ཡ་རེད། དེ་འདྲའི་ག་རེ་ཡིན་ན་ཡང་ཁོ་ཡང་ཁོ་རང་ཁམས་འདྲ་གི་མ་རེད། རླུང་མཁྲིས་བད་ཀན་ཟེར་ནས་ཁྲག་མ་འདྲ་དེ་ད་ང་ཚོ་གི་ད་ལྟ་གི་ང་ཚོ་གི་ད་དེ་འདྲ་ཅིག་འདུག་ང་ཚོ་སྔོན་མ་ང་ཚོ་གཞུང་ལ་དེ་འདྲ་ཞིག་ཡོད་རེད། ད་ད་ལྟ་གི་ན་ཚ་དེ་ང་ཚོ་གི་གཉན་རིམས་ལ་ང་ཚོ་གི་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ད་གཉན་རིམས་དེ་ཟེར་ན་ཨ་ནི་ང་ཚོ་གི་གཞུང་ལ་དེ་འདྲ་ཞིག་ཡོད་རེད། ད་གཉན་ཞེས་བྱ་བ་གདུག་ཅན་ནད་འདི་ཉིད། མྱུར་དུ་སེམས་ཅན་བསོད་ནམས་མཐུ་ཞན་པའི། མན་ཇི་རྣམས་ལས་ཕལ་ཆེར་མ་སོང་པའི། གློ་བུར་གྱུར་པའི་ལོང་མེད་ཐོ་བ་མེད། དེ་ནི་ག་རེ་ཟེར་ཟེར་ན་ཨ་ནི་གཉན་ནད་རིགས་མང་འཛམ་གླིང་ཡོངས་ལ་ཁེས། ཟུག་རྔུ་དྲག་པོ་ལུས་ཟུངས་ག་རེ་ཟེར་ཨ་ནི་མོ་ལ་འཁྲུགས། ཨ་ནི་ཚ་ཡང་གྲང་ལ་གྲང་ཡང་ཚ་ཚུར་སྟོན། ཨ་ནི་རིམས་ཆམ་མགོ་དང་ཚིགས་ཤོད་ཕྱི་ཉ་ན། རོ་སྟོད་མི་བདེ་ཀླད་སྐེམ་གདོང་ཉམས་བྱེད། ཁ་ཁ་ཐང་ག་མི་བདེ་གྲང་ཤུམ་བྱེད། ཨ་ནི་སྲོ་ལ་ཤ་ཚ་རྨི་ལམ་ཟ་ཟི་མང་། དེ་ལ་དྲག་ཤུལ་རྒྱུ་ཤོ་ཅི་གྱུར་ན། ཆམ་པ་རྒྱུ་ཤོ་ཤི་ན་ཤི་བ་མང་ཟེར། ད་ལྟ་གི་ཨ་ནི་དེ་ནི་ཨ་ནི་ང་ཚོ་གི་དེ་རིགས་དེ་ལ་ཨ་ནི་ང་ཚོ་གི་ངེས་མེད་ན་ཚོ་རྩ་ཆེན་ཆོ་རེ་བྱུང་། དེ་ཞིག་ལྟ་ར་བྲི་བའི་ངོས་འཛིན་དཀའ་ཟེར་དེ་འདྲ་ཅིག་ད་གསུངས་ཡོད་རེད། དེ་ག་རེ་ཟེར་ནས་ད་ན་ཚ་དེ་སྡུག་ཅག་ཡིན་དུས་སྐོར་ལ་ང་ཚོ་གི་དེ་བོད་སྨན་གྱི་ད་ལྟ་ར་བྲི་བ་གི་ཨ་ནི་ད་ང་ཚོ་གི་བརྟག་དཔྱད་ལ་ད་ཏོག་ཙམ་དཀའ་ངལ་ཡོད་རེད་ཟེར་དུས་སྒང་ལ་ད་ང་ཚོ་སྐད་ཆ་དྲིས་ནས་ཨ་ནི་དྲི་བའི་སྒང་ནས་སྐད་ཆ་བཤད་ནས་ད་ཁོ་ཚོ་ཁམས་དེ་ག་རེ་རེད་ཟེར། ད་ཁོ་ན་ཚ་དེ་ཡོད་ཨ་གཅིག་པ་ལ་ནི་ཁོ་ཚོ་གི་ད་ཕྱི་ལུགས་ཀྱི་སྨན་བྱས་ནས་ཨ་ནི་ན་ཚ་དེ་རེད་ཟེར་ནས་ཡོང་གི་ཡོད་མ་རེད། ད་ང་ཚོ་གི་ཁམས་དེ་རླུང་གི་ཁམས་རེད། བད་ཀན་གྱི་ཁམས་རེད། མཁྲིས་པའི་ཁམས་རེད་ཟེར། དེ་དང་བསྟུན་པའི་གི་ཨ་ནི་ཡིན་དང་མིན་དང་སྨན་པ་ལ་ཐུག་ནས་སྨན་པས་ཁོ་རང་གིས་བལྟ་ནས་ཨ་ནི་དེ་དང་ཁམས་དང་བསྟུན་ནས་སྨན་སྤྲད་ན་ནི་ཕན་ཡག་པོ་ཕན་གི་འདུག་མ་གཏོགས་ཨོ་ད་ང་ཚོ་གི་ཏོག་དབྱིབས་ནད་དེ་ལ་དེ་ཕན་གི་འདུག་སྨན་དེ་འདྲས་ཅིག་ཕན་གི་འདུག་འདི་ཉོ་དགོས་འདུག་ཟེར་ནས་ཨ་ནི་དེ་གི་ཕན་ཡག་གི་ངེས་པ་ཡོད་མ་རེད་བསམ་གི་འདུག་ཡིན་གཅིག་མིན་གཅིག་གི་སྨན་པ་དེ་ལ་ཐུག་སྨན་པ་དེ་གི་ཁམས་དེ་དང་ཨ་ནི་ཁོ་རང་གི་ནད་གཞི་དེ་ལ་གཞི་བཞག་ནས་ཨ་ནི་དེ་དང་བསྟུན་པའི་གི་ཨ་ནི་སྨན་ཅིག་སྤྲད་ན་དངོས་གནས་ཡག་པོ་ཕན་གི་འདུག་ལྷག་པར་གི་ཨ་ནི་མི་དེ་ཚོ་ལ་ཡང་ན་ཚ་དེ་རིགས་ཡོད་དུས་སྒང་ལ་སེམས་ཁྲལ་ཆེན་པོ་འདུག་སེམས་ཁྲལ་ཆེན་པོ་དེ་ང་ལ་ཡང་ཕྱི་རྒྱལ་མའི་ནད་པ་དེ་ཚོ་མང་པོ་ཡོད་རེད། ཁོང་ཚོ་སེམས་ཁྲལ་མང་པོ་རེད། ནི་ཁོང་ཚོ་ལ་དེ་སྒང་ལ་ངས་ལབ་གི་ཡོད། སེམས་ཁྲལ་མ་དགོས། ཁྱོད་ཚོ་ན་ཚ་ན་སོང་ན་རེད་བ། ང་ཚོ་ལ་དེ་ལ་སྨན་ཡོད་རེད་ད། སེམས་ཁྲལ་མ་དགོས་ཟེར། ཁོང་ཚོ་དེ་སྐད་ཆ་དེ་ཁོ་རང་ཚོ་ཨ་ནི་ལྷོད་ལྷོད་ཆགས་འགྲོ་གི་འདུག་ལྷོད་ལྷོད་ཆགས་འགྲོ་དེ་སྒང་ལ་ཨ་ནི་ད་ཅིག་བླ་གཉན་གྱི་མི་དེ་ཚོ་ད་དེ་ང་སྙིང་ན་ཚ་ད་འདི་ནི་གཉན་འདི་གི་ཞེ་པོ་གནོད་གི་རེད་ཟེར། ད་ཁོང་ཚོ་ལ་སེམས་གསོ་སྒང་ལ་བྱས་བྱས་ཨ་ནི་སྨན་ཁོ་རང་གི་ཨ་ནི་ཁམས་དང་བསྟུན་པའི་སྨན་ག་རེ་དགོས་ནས་ཨ་ནི་འོས་ཤིང་འཚམ་པའི་སྨན་སྤྲད། ཨ་ནི་དེ་སྒང་ལ་ད་ལྟ་གི་གཉན་རིམས་སྨན་ག་རེ་དགོས་གི་ན་དེ་འདྲ་སྤྲད་དེ་སྒང་ལ་ཨ་ནི་ཡག་པོ་ཅིག་ཕན་གི་འདུག་ཨོ་ཕན་ཨ་ནི་ང་ཚོ་གི་ཨ་ནི་དེ་ལ་སྡིངས་ཆ་དཔེ་ཡག་པོ་ཡོད། ལགས་སོ། ཨ་ནི་སྨན་པ་པ་སངས་སྟོབས་ཆེན་ལགས། ད་མཐའ་མ་དེ་ལ་ཡ་འདི་བཀའ་འདྲི་ཞུ་གི། ད་ང་ཚོ་རྒྱལ་ས་ད་ཅིག་པུ་ནེ་རེད། ད་ག་ནང་བཞིན་གྱི་མུམ་བེ་རེད། ད་རྒྱལ་ས་ཆེ་ཁག་འདི་ཚོ་ནང་ལོགས་ལ་ཡ་ད་ཅིག་དཀའ་ངལ་གཅིག་འདི་ད་ཅིག་ཁོར་ཡུག་གི་མཁའ་རླུང་འདི་གཙང་མ་མེད་པ་དང་། ད་ག་ནང་བཞིན་གྱི་ད་བཟོ་གྲྭ་དང་ལས་ཁུངས་ཆེན་པོ་འདི་འདྲས་ཡོད་དུས་ཁོ་སྤྱིར་བཏང་གི་ཁོར་ཡུག་འདི་ཅིག་གཙང་མ་མེད་པ་འདུག་ཅེས་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་པུ་ནེ་ཆ་མཚོན་པ་རེད་ཤག་འདིའི་ནང་ལོགས་ལ་ཡ་གོང་དུ་ད་ལྟ་ཅིག་བོད་པ་ཅིག་གནས་སྡོད་བྱེད་མཁན་སྐོར་ལ་ཡ་འདུག་ཅེས་གསུངས་གནང་བ་རེད། ཏན་ཏན་སློབ་ཕྲུག་ཡོད་ཀྱི་རེད། ད་ག་ནང་བཞིན་གྱི་ཚོང་རྒྱག་མཁན་ཡོད་ཀྱི་རེད། ད་ག་ནང་བཞིན་ཟ་ཁང་དང་ལས་ཁུངས་འདི་བ་ནང་ལ་ཕྱག་ལས་གནང་མཁན་ཡོད་ཀྱི་རེད། དེ་ཡིན་དུས་ད་ཁོ་རང་ཚོའི་གི་ཆེད་དུ་དམིགས་བསལ་གྱི་ད་ད་ལྟ་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ཅིག་འཕྲོད་བསྟེན་གྱི་གོ་རྟོགས་རེད། ཅིག་དོ་སྣང་ཅིག་ཡོང་ཡ་གི་ཆེད་དུ་ད་མཐའ་མ་དེ་ལ་ཡ་ཅིག་ལམ་སྟོན་གནང་ཡ་ཡོད་ན་སྐར་མ་གཉིས་ནང་དུས་ཐོག་ནས་གསུང་རོགས་གནང་ཞེས་ཞུ་གི་ཡིན། ལགས་སོ། ད་དེ་ལ་ཁོང་ཚོ་ལ་ད་ཁོང་ཚོ་གི་ཅིག་ལམ་སྟོན་ཟེར་ཡ་མི་འདུག་ད་དེ་འདྲ་ཅིག་ད་ང་ཚོ་གི་ཨ་ནི་གསོ་རིག་སྨན་པའི་ལྷན་ཚོགས་ཀྱི་ཨ་ནི་གཞི་བཟུང་གི་ལམ་སྟོན་གཞི་བཟུང་གི་ཨ་ནི་ང་ཚོ་ལ་ཡོད་རེད་ད། དེ་ག་རེ་ཟེར་ནས་ད་ད་ལྟ་གི་ཨ་ནི་ཏོག་དབྱིབས་ནད་ལས་དེ་ང་ཚོ་རྐྱེན་ངན་གྲོགས་ལ་ཆགས་ཟེར་ཡ་དེ་ད་དེ་དེ་འདྲའི་ར་ཆགས་འདུག་ད་ཁ་རས་གོན་ཡ་དེ་ཡག་པོ་དེ་འདུག་ད་སྤྱིར་བཏང་གི་ང་ཚོ་གི་ཨ་ནི་གཞི་བཟུང་གི་ཨ་ནི་ད་ལྟ་གི་ཁ་རས་གོན་ཡ་དང་ལག་པ་དེ་ཡང་སེ་འཁྲུ་ཡ་ལ་ལག་པ་འཁྲུ་དུས་ག་ལ་ལམ་སང་མ་འཁྲུ་ཡ་ཡག་པོ་དུས་ཚོད་སྐར་ཆ་20 རྩ་གྲངས་ཙམ་འཁྲུ་དགོས་ཡ་དང་། ཨ་ནི་ཁ་ལག་དེ་ཚོ་ཡིན་ན་ཅིག་ད་གྲང་མོའི་རིགས་དང་ཨ་ནི་མཉེན་པའི་རིགས་དང་དེ་ཚོ་མ་ཟ་བ། ཨ་ནི་ད་ལྟ་ཡར་མར་འགྲོ་དུས་སྒང་ལ་ལག་པ་ག་ས་མར་འཆང་དུས་སྒང་ལ་ད་ལྟ་གི་ང་ཚོ་གི་ཨ་ནི་དུག་སེལ་གྱི་ད་ལྟ་གི་ང་ཚོ་གི་ཨ་ནི་སྨན་དེ་གི་ལག་པ་གི་ཨ་ནི་གཙང་མ་བཟོ་དགོས་ཡ་དང་། ད་གཅིག་གཅིག་ལ་ཕར་འགྲོ་དུས་སྒང་ལ་ཨ་ནི་གཅིག་སོ་སོ་གི་ཁ་ལུད་སྣ་ལུད་དེ་ཕྱི་ལོགས་མ་འཕེན་ཡ་བྱེད། ང་ཚོ་གི་ད་གཅིག་ང་ཚོ་ནས་ཊི་ཤུ་ཟེར་ཤོག་གུ་དེ་འཁྱེར་ཏེ་དེ་ནང་བཀྲུས། ཨ་ནི་ཡང་ནས་ང་ཚོ་གི་ཨ་ནི་ད་བླུགས་ས་དེ་ལ་བླུགས། ཨ་ནི་ནམ་རྒྱུན་གི་ཨ་ནི་གཅིག་གཅིག་ལ་གཅིག་གཅིག་གི་བར་དུ་དེ་ལ་སྦྱར་མ་བསྡད་ཡ་བྱེད། ཨ་ནི་སྤྱིར་བཏང་གི་སོ་སོ་གི་ནད་དུག་ཁང་པ་གི་ཆ་རྐྱེན་ལ་བལྟས་ནས་རེད་བ། ད་ཁང་པ་དེ་ལ་ང་ཚོ་གི་དབུགས་དེ་ཚོ་དང་རླུང་དེ་ཚོ་ཡག་པོ་ཅིག་འགྲོ་གི་མེད་ན་སྒེའུ་ཁུང་དེ་ཚོ་ཡག་པོ་ཅིག་ཕྱེ། སྒེའུ་ཁུང་དེ་ལ་གཙང་མ་བཟོ། དེ་ལ་ཡར་མར་མཁའ་དབུགས་དེ་ཡར་མར་གཙང་མ་ཅིག་འཁོར་སྐྱོད་ཐུབ་ན་དེ་ལ་ཕན་ཐོགས་ཡག་པོ་འདུག་ཟེར། ཨ་ནི་ཁ་ལག་ཟ་ཡ་དེ་ལ་དུས་ཐོག་ཟ། དགོང་དག་ཡག་པོ་གཉིད་ཡག་པོ་ཅིག་ཁུག་ཨ་ནི་དེ་ཕན་གི་འདུག་ཨ་ནི་ལྷག་པར་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་བ་འདེབས། དེ་དང་ཆབས་ཅིག་ཏུ་ད་ན་ཚ་དེ་ན་སོང་ན་སེམས་ཁྲལ་མ་བྱེད། ང་ཚོ་བོད་པ་ལ་སྨན་འདུག་ཟེར་ཡོད་ཟེར། ཨ་ནི་ཏག་ཏག་གི་དེ་དང་བསྟུན་པའི་ཁྱོད་རང་ཚོ་ད་ལྟ་གི་ང་ཚོ་དེ་ལ་སྤུ་ན་དང་ད་དེ་གཡས་གཡོན་ལ་ང་ཚོ་གི་སྔོན་འགོག་གི་སྨན་ཟ་མཁན་མང་པོ་ཡོད་རེད། ད་ང་ཚོ་བོད་པའི་སྔོན་འགོག་ཟེར་མ་དེ་ཕྱི་ལོགས་ལ་ང་ཚོ་ཁྱབ་བསྒྲགས་དེ་འདྲ་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ཨ་ནི་མ་ཟ་གོང་ལ་སྨན་ཟ་ཡ་ཡི་འདུག་ཡོད། ཨ་ནི་མ་འོངས་པ་ཅིག་གལ་སྲིད་ཁྱོད་ཚོ་ན་སོང་ན་རོ་སེམས་ཁྲལ་མ་བྱེད། ད་ཅིག་ང་ན་སོང་ནས་སང་ཉིན་དྲག་ཡོང་གནངས་ཉིན་དྲག་ཡོང་མ་བྱེད་ཡ་བྱེད། ལམ་སང་འདི་མགྱོགས་པོ་གི་ཨ་ནི་ད་ལྟ་གི་ཨ་ནི་སྨན་པ་ལ་ཨ་ནི་འབྲེལ་བ་བྱེད། དེ་ང་ཚོ་བོད་སྨན་འདུག་སེམས་ཁྲལ་མི་འདུག་ཕྱི་ལོགས་གི་སྨན་མ་ཟ་བར་བོད་སྨན་གཅིག་པོ་ཟ་དེ་ནས་འགྲིག་གི་འདུག་ཨ་ནི་དེ་ཕན་གི་འདུག་ང་ད་ལྟ་ངས་ལབ་སོང་། ངས་ནད་པ་སྟོང་ཕྲག་1་ཡར་མར་བྱས་ཨ་ནི་སྨན་བཅོས་བྱས་ལ་བྱས་བཞག་དེ་སྒང་ལ་ཁོང་ཚོ་ནས་100%་90་འདྲ་བོ་ཅིག་གིས་ཨ་ནི་དངོས་གནས་དྲང་གནས་ཕན་ཉེན་བྱུང་སོང་། དེ་ནང་ལ་མི་ཤི་རྒྱུ་སྐྱོན་ཤི་འགྲོ་རྒྱུ་ཅིག་རྩ་ནས་ད་ལྟ་བར་དུ་བྱུང་མ་འདུག་འོ་དེ་འདྲས་བྱས་ནས་ཨ་ནི་གཞན་དག་ད་ལྟ་གི་ཨ་ནི་ད་གཞན་དག་ང་ལ་ད་གཞན་དག་ལབ་ཡ་མི་འདུག་སྨན་པ་པ་སངས་སྟོབས་རྒྱལ་ལགས་ཐུགས་རྗེ་གནང་། ཅིག་གོང་དུ་ད་ཅིག་སྤུ་ནའི་ནང་ལོགས་ལ་ཡ་ད་ལྟ་སྨན་པ་གནང་བའི་གི་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་ཡ་ད་ལྷག་པར་དུ་ད་ལྟ་ཅིག་ཏོག་དབྱིབས་གཉན་རིམས་སྐབས་སུ་ལ་ཡ་ཅིག་བོད་སྨན་གྱི་གསོ་བཅོས་དང་ཕན་སྐྱེད་འདི་ག་འདྲ་ཡོང་གི་མེད་དེ་ཚོ་ངོ་སྤྲོད་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞེས་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་།